འོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་ཁྱུག་ཙམ་ཅིག་ད་མ་ཐོན་ན་འགྲིག་མ་སོང་ཡ། ད་དེ་ཡང་ད་ཐོན་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ལབ་དུས། ད་སྤེན་པ་ཚེ་རིང་ཁོ་ཡང་ནིའུ་ཡོག་དཔེར་ན་ནིའུ་ཇར་སི་ལ་ད་སླེབས། ཨ་རི་ལ་སླེབས་བྱས་ནས། ཨ་ནི་ཁོ་རང་གི་ད་རྒྱབ་སྐྱོར་རེད། ད་ཅིག་ད་ལྟ་ཁོ་རང་གི་ད་ཅིག་སྐད་ཆ་བཤད་བསྡད་ས་ཤོར་བ། དེ་ཚོ་ཚང་མ་ད་ཁོ་རང་རྒྱབ་སྐྱོར་བྱེད་མཁན་རེད། དེ་སོང་ཙང་ད་དམིགས་བསལ་དེའི་ནང་ནས་ད་ཡར་ལངས་བྱས་ནས་དེ་ནས་སྤེན་པ་ཚེ་རིང་ལ། སྤེན་པ་ཚེ་རིང་གིས་དེ་ནས་ཅིག་བོད་པ་སུ་ཡིན་ན་ཅིག་ཁ་ནས་ད་ཅིག་སྐད་ཆ་ག་རེ་སྤེལ་ན་ཚིག་ནས་ཐོན་པ་ག་ཚོད་དེ་ཚིག་དེ་ང་ཚོ་ནི་བོད་སྤྱི་པ་ལ་ཕན་ཐོགས་ཡག་གི་སྐད་ཆ་རེད་འདོད་དང་མི་འདུག་ལབ་ཆོག་ར། ཨོ་ད་དེའི་སྐོར་ལ་ངས་ཁྱུག་ཙམ་ཅིག་ཞུས་ན་དྲན་སོང་ཨ། ད་ངས་སྤེན་པ་ཚེ་རིང་ལབ་མཁན་མི་དེ་ཁ་དང་སྣ་གི་བར་ལ་སྐྱག་རྫུན་བཤད་ཡ་གཅིག་དང་། ལས་རྒྱུ་འབྲས་ལབ་མཁན་དེ་རྩ་བ་ཉིད་ནས་ཁོ་ལ་ད་ཁས་མི་ལེན་མཁན་གཅིག་དང་། ཨ་ནི་ག་དུས་ཡིན་ན་ཅིག་ཧམ་བཤད་འདྲ་བོ་རྐྱང་བྱས་ནས་འགྲོ་བསྡད་མཁན་གྱི་མི་ཅིག་རེད་ལབ་དགོས་པའི་རྒྱུ་མཚན་ག་ལབ་དུས། ད་སྤེན་པ་ཚེ་རིང་ཁོ་རང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་ནང་སླེབས་ནས་ད་བོད་རིགས་སྤྱི་མཐུན་ཚོགས་པའི་ད་ཚོགས་ཁང་འདྲ་བོ་ཡིན་ས་རེད། དེའི་ནང་ལ་ཡོད་པའི་ད་ཅིག་དེའི་ནང་དུ་ཡོད་པའི་ད་བོད་པ་མང་ཆེ་འདྲ་བོ་བྱས་ན་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་ད་སྐད་ཆ་ག་རེ་བཤད་ན་འགྲིག་གི་ཡོད་རེད། ད་ཁོ་རང་གིས་ཧམ་བཤད་ག་རེ་བྱས་བསྡད་ན་མ་བྱས་ན་རོ། ཁོ་ལ་དཔེར་ན་ཅིག་སྐྱོན་བརྗོད་བྱེད་མཁན་ནི་ཡོང་གི་མ་རེད། དེའི་ནང་ནས་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལ་དངོས་གནས་ཁོ་རང་ཅིག་དེ་བྱས་ནས་དཔེར་ན་སྤེན་པ་ཚེ་རིང་ལ་ཡང་དྲི་བ་དྲི་མཁན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་རེ་བ་བྱེད་ས་ཡོད་མ་རེད། བྱས་ཙང་ད་ཅིག་ནིའུ་ཡོག་དང་ནིའུ་ཇར་སི་ནང་དུ་ཡོད་པའི་མི་ད་ལྟ་སྤེན་པ་ཚེ་རིང་གིས་སྐད་ཆ་བཤད་ནས་ཅིག་ཁོས་ཀྱི་ཁ་བདེ་བོ་བཤད་ས་བྱོས་ར། དེ་ཁོ་རང་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་རེད། སྤེན་པ་ཚེ་རིང་ཁ་ནས་ག་རེ་འདོན་གི་ལབ་དུས། ཨ་ན་བོད་པ་དེ་ཚོ་ཅིག་སོ་སོའི་ཁ་ནས་དཔེར་ན་ཅིག་ཚིག་ག་རེ་ཐོན་པ་ན་ཚིག་དེ་བོད་སྤྱི་པ་ལ་ཕན་ཐོགས་ཡག་གི་དཔེར་ན་ཚིག་རེད་འདོད་དང་གནོད་ཡག་གི་ཚིག་རེད་འདོད་བསམ་བློ་བཏང་དགོས་ཀྱི་རེད་ཟེར་ལབ་ར། ད་དེ་ལབ་པའི་སྐབས་སུ་སྤེན་པ་ཚེ་རིང་ཁོ་རང་འདྲ་བོ་བྱས་ན་ད་ངོ་ཚ་ཡི་མེད་རུང་ད་ཁོ་ངོ་ཚ་བཀའ་ཁྲི་མེད་འཇོག་གི་མི་ཅིག་ཡིན་དུས་ད་ཁོ་རང་ད་ཅིག་དྲན་གི་ཡོད་མ་རེད། ཁོ་རང་གི་འདས་པའི་ལོ་ལྔའི་ནང་ལ་དེ་ནས་ཆོལ་ཁ་གསུམ་ཆ་བར་ལ་ཁོ་གི་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་ག་ཚོད་ཅིག་བྱས་ཡོད་རེད། ཁམས་པ་ལབ་མཁན་དེ་ལྐུགས་པ་ཡིན་པ། ཁམས་པ་ལབ་མཁན་དེ་དངོས་གནས་ཁོ་རང་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་གི་ཡོད་པ་དེ་ཧ་གོ་གི་མེད་པ། ཨོ་ད་དེ་འདྲ་བྱས་ནས་དཔེར་ན་ཁོ་རང་གི་སྐད་ཆ་བཤད་འགྲོ་བསྡད་པ་ག་སོ་དེ་སྐད་ཆ་དེ་དངོས་གནས་ཁོ་རང་བོད་སྤྱི་པ་ལ་ཕན་ཐོགས་ཡས་ཀྱི་དེ་གནོད་ཀྱི་སྐད་ཆ་རེད། དེ་ཁོ་རང་གི་བརྗེད་ཚར་འདུག་བ། ད་ཁོ་རང་གི་ད་ཁོ་རང་ཅིག་སྐད་ཆ་བཤད་ས་འདུག་ཁོ་རང་གི་ད་ཅིག་ཕྱོགས་རྐྱང་རེད། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་རྐྱང་རེད། དེ་བྱས་ན་ནིའུ་ཡོག་དང་ནིའུ་ཇར་སི་ནང་སྤེན་པ་ཚེ་རིང་འགྲོ་བྱས་ནས་ཅིག་བོད་པ་ག་ཚད་མང་པོ་ག་ཚད་འཛོམས་པ་ཡིན་ན་དེའི་ནང་ལ་ང་ཚོ་གི་བདེན་པ་དང་དྲང་པོ་དྲང་རྐྱང་གི་དངོས་གནས་ཁོ་རང་ཅིག་དེ་བྱས་ནས་དཔེར་ན་སྐད་ཆ་བཤད་མཁན་མི་གཅིག་དཔེར་ན་བོད་པ་རྐང་གཅིག་ཐོན་གི་རེད་ཟེར་ལབ་པ་ཡིན་ན་དེ་ང་ཚོ་རེ་བ་བྱས་པ་ཡིན་ན་ཅིག་ཉིན་མོ་སྐར་མ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡོད་མ་རེད། ད་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་ཡིན་དུས་ཨེ་ཁོ་དཔེར་ན་ཧམ་བཤད་བྱེད་ཐུབ་རེད། ད་ཧམ་པ་བཤད་ནས། ཁོ་རང་གི་ཁ་ནས་ཐོན་ཚད་གང་པོ་བོད་སྤྱི་པ་དང་ཅིག་བོད་མི་རིགས་ལ་དཔེར་ན་ཕན་ཡང་ཐོགས་ཡས་ཀྱི་སྐད་ཆ་ཡིན་པ། བོད་པ་གཞན་དག་དེ་ཚོ་གི་དཔེར་ན་དངོས་གནས་ཁོ་རང་ཅིག་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་སྒོ་ནས་ཁོ་རང་གི་ད་ལྟ་བར་དུ་དངོས་གནས་ཅིག་བསྟན་པ་བཤིག་འདུག་ཀྱང་དུས་ཚོད་ལ་དཔེར་ན་ད་ཅིག་སྐྱོན་བརྗོད་བྱས་པའི་སྐབས་སུ་དེ་ཚོ་དངོས་གནས་ཁོ་རང་ཅིག་བོད་དང་དཔེར་ན་བོད་མི་རིགས་དང་བོད་སྤྱི་པ་ལ་དཔེར་ན་གནོད་ཡས་ཀྱི་སྐད་ཆ་ཡིན་པ། ད་ཁོ་རང་གི་སྐད་ཆ་བཤད་ཕྱོགས་དེ་ཚོ་ཚང་མ་བསམ་བློ་ཡག་པོ་བཏང་ནས་དཔེར་ན་ད་དེའི་སྐབས་སུ་དེ་ཁོ་རང་དངོས་གནས་བྱས་ན་དེ་ཚོ་ཡང་འདི་བྱེད་དགོས་རེད་བ། བསམ་བློ་བཏང་དགོས་རེད་བ། བོད་པའི་གི་དཔེར་ན་ཅི་བོད་པ་སུ་ཡིན་ན་དཔེར་ན་སུའི་གི་དཔེར་ན་ཁ་ནས་མ་ནི་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་དེ་བོད་སྤྱི་པ་ལ་ཕན་ཐོགས་ཡས་ཀྱི་སྐད་ཆ་ཅིག་རེད་དང་གནོད་ཡས་ཀྱི་སྐད་ཆ་རེད་འདུག་ལབ་ནི་ཁོས་ཁ་ནས་མ་དེ་འདྲ་ཐོན་ཡ་ལ། ད་ལྟ་བར་དུ་ཁོ་རང་གི་སྐད་ཆ་བཤད་ཡི་རྒྱབ་ལྗོངས་དེ་ཚོ་གིས་ང་ཚོ་བོད་སྤྱི་པ་ལ་ག་རེ་ཕན་ཐོགས་ཡ། ཆོལ་ཁ་གསུམ་ཆ་གི་བར་ལ་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱས་པ་དེ་བོད་སྤྱི་པ་ལ་ག་རེ་ཕན་ཐོགས་ཡོད། བོད་མི་རིགས་ལ་ག་རེ་ཕན་ཐོགས་ཡོད། དེ་ཁོས་ཕན་ཐོགས་ཡས་ཀྱི་སྐད་ཆ་རེད་བས། ཁམས་པ་དེ་ཚོ་ལྐུགས་པ་རེད། ཁམས་པ་དེ་ཚོ་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་བ་དེ་ཧ་གོ་གི་མ་རེད། འོ་དེ་འདྲ་བྱས་ནས་སྐད་ཆ་བཤད་ཡ། དེ་མ་ཡིན་པ་དེ་ནི་ང་ཚོ་གི་ད་ཅིག་ཁམས་པ་གི་མི་དེ་ལ་ཁོ་རང་གི་དངོས་གནས་ཁོ་རང་ད་ཅིག་དགྲ་ནང་བཞིན་གྱི་དཔེར་ན་སྡང་པོ་བྱས་ནས། དེ་ནས་ཁོ་རང་གི་དཔེར་ན་ད་ཅིག་རྒྱབ་སྐྱོར་དཔེར་ན་སྐྱབས་བཅོལ་བྱས་ནས་རོ། ད་ལྟ་བར་དུ་ང་ཚོ་གི་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་མཁན་མང་རུ་མང་རུ་འགྲོ་དགོས་ཡ་དང་། འོ་དེ་ཚང་མ་ག་རེ་ཁོ་རང་གི་དཔེར་ན་བྱེད་སྟངས་མ་འགྲིག་པ་རེད། སྤེན་པ་ཚེ་རིང་ལབ་མཁན་མི་དེ་ངོ་ཚ་ཡ་ཁྱོན་ནས་མེད་ཆོག་ཁོ་རང་གི་མི་མང་ལ་མར་བསླབ་བྱ་རྒྱག་ཡོད་ན་ དང་པོ་ཁོ་རང་གི་སྐད་ཆ་བཤད་ཕྱོགས་ཚོ་ས་ཡག་པོ་ཅིག་བསམ་བློ་བཏང་དགོས་རེད། དངོས་གནས་བྱས་ན་ད་ཁོ་རང་གི་ཅིག་ལོ་ལྔ་དེ། དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་སྐོར་ལ་འདུ་ཤེས་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ནས་སྔོན་མ་འདས་པའི་སྐབས་སུ་སྐད་ཆ་བཤད་ཕྱོགས་དེ་ཚོ་ཚང་མ་ད་མི་མང་གི་དཀྱིལ་ལ་མར་བཤད་ནས། ད་དེའི་སྐབས་སུ་ངེད་ཀྱི་ནོར་བ་དེ་འཁྲུལ་པ་བྱས་བཞག་དེའི་སྐབས་སུ་ངའི་ཁ་ནས་དེ་འདྲ་ཐོན་བཞག་འོ་དེ་ཚོ་སྤྱི་པ་ལ་ཕན་ཐོགས་ཡས་ཀྱི་སྐད་ཆ་རེད་མི་འདུག་ད་མ་འོངས་པ་ནས་ངས་བྱེད་ཀྱི་མེད། ཨེ་ནི་ཁྱོད་རང་ཚོས་ལ་དཔེར་ན་ཅིག་རེད་བ། ང་ཚོ་བོད་སྤྱི་པའི་ཕྱོགས་ནས་སྐད་ཆ་བཤད་པའི་སྐབས་སུ་རེད་བ། མི་མང་གི་ཕྱོགས་ནས་དཔེར་ན་སྐད་ཆ་བཤད་པའི་སྐབས་སུ་བོད་སྤྱི་པ་ལ་ཕན་ཐོགས་ཡས་ཀྱི་དཔེར་ན་སྐད་ཆ་བཤད་དགོས་ཡས་དེ་གལ་ཆེན་པོ་རེད་འདུག་འོ་དེ་འདྲ་འདྲ་བོ་ཅིག་མ་ཅིག་གཏམ་བཤད་འདྲ་བོ་བྱས་པ་ཡིན་ན། ད་དེ་ལ་ཡང་དངོས་གནས་ཏོག་ཙམ་ཅིག་དགེ་མཚན་འདྲ་བོ་ཅིག་ཡོད་རེད་བ། ཡོད་མ་རེད། ཁོ་ཧམ་པ་ཚ་བོ་རྐྱང་བཤད་འགྲོ་བསྡད་པ་ཁོ་ཕ་ཡིན། ཡིན་ནའི་ཁོ་རང་གི་ཅིག་བོད་པའི་ནང་ལ་ད་ཅིག་ཕན་ཐོགས་ཡས་ཀྱི་དཔེར་ན་མི་ཡོད་རེད་དེ་ཡོད་མ་རེད། ད་སྐོར་དེ་རྩ་བ་ཉིད་ནས་ཁོ་རང་ཁོས་ཀྱི་ཅིག་ང་ཚོ་གི་དཔེར་ན་ད་སྔོན་མ་གི་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཡིན་ན་རེད། དེ་མ་ཡིན་པའི་ད་ཅིག་ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་བྱ་ཆོག་གི་གོ་གནས་ཡོད་ཆོག་མང་པོ་ཡོད་རེད། དེ་ཚོ་མཉམ་དུ་ལ་ད་ཅིག་འབྲེལ་བ་བྱས་ནས་དེ་ཚོ་མཉམ་དུ་ལ་གོ་བསྡུར་བྱས་ནས། ཨ་ནི་ཡ་ཅིག་ཏོག་ཙམ་ད་ཅིག་ཡ་ག་རེ་ཆོལ་ཁ་གསུམ་ཆ་གི་བར་དུ་ལ་དངོས་གནས་ད་ལྟ་དཔེར་ན་གཅིག་སྒྲིལ་སྐར་མ་ལྔ་ཞིག་མེད་པ་དེ་ཚོ་ཡ་དཔེར་ན་ཅིག་སླར་གསོ་བྱེད་ཡ་ལ་ཏོག་ཙམ་དཔེར་ན་ཐབས་ཤེས་འདྲ་བོ་ཅིག་བཏང་གི་རེད་བསམ་བསམ་འདྲ་བོ་ཅིག་ད་ང་ཚོ་རེ་བ་བྱེད་ཡོད་དེ། དེ་ཁོ་དེ་རྩ་བ་ཉིད་ནས་ཁོ་ལ་བྱེད་ཡ་གི་ཁོ་ལ་འདུན་པ་དང་འདུ་ཤེས་མེད་པ་དེ་གསལ་པོ་བསྟན་ཡོད་འདུག་ཁོ་འདས་པའི་སྔོན་གྱི་ལོ་ལྔ་གི་དཔེར་ན་ལས་ཀ་བྱེད་སྟངས་དེ་ཡང་བསྐྱར་དཔེར་ན་ལོ་ལྔ་དེ་ལས་ཀ་དེ་འདྲ་བྱས་ནས་འགྲོ་ཡ་གི་ཁོ་ཆགས་ཀྱི་རེད་འདུག་ཨ་རིའི་ནང་ལ་ཁོ་ཨ་རི་ལ་ག་ཅིག་འགྲོ་ཡོད་རེད། ཨ་རི་ལ་འགྲོ་དགོས་པའི་རྒྱུ་མཚན་ག་ཅིག་ནས་འགྲོ་ཡོད་རེད། ཨ་རི་བརྒྱུད་ནས་ང་ཚོ་གི་བོད་མི་སྒྲིག་འཛུགས་ལ་དཔེར་ན་ད་ཅིག་དངུལ་ཅིག་རག་དགོས་རེད་བ། པེ་ཤག་བཅོལ་རོགས། དེ་པེ་ཤག་དེ་ནི་ད་ལྟ་རག་ཡས་ཀྱི་གཏན་འཁེལ་གྱི་མི་འདུག་བ། དེ་ལ་ནི་རྩ་བ་ཉིད་ནས་ཁོ་རང་དམིགས་བསལ་དེ་ལ་གལ་མི་འདུག་བ། དེ་ལ་ད་ཅིག་ཀོན་ཕོར་མེ་ཤན་ལབ་འདུག་བ། དེ་ལ་དངོས་གནས་ཁོ་རང་ཅིག་ངེས་གཏན་མི་འདུག་བ། དེ་ནི་ངེས་གཏན་མེད་པ་ན་ཁོ་ཨ་རི་ལ་ག་ཅིག་འགྲོ་གི་ཡོད། ག་ཅིག་འགྲོ་དགོས་དང་འགྲོ་དགོས་ཡའི་རྒྱུ་མཚན། མི་ངན་དེ་ཅོག་རོང་པ་ག་བ་ཡིན་ན་ཅིག་ད་ག་ས་དེ་འཆམ་འཆམ་འགྲོ་རྐྱང་འགྲོ། དེ་ནས་ཁོ་རང་གིས་ཅིག་རྒྱབ་སྐྱོར་བྱེད་མཁན་ཁོ་རང་ལ་དཔེར་ན་དགའ་ས་དང་ཉེ་ས་དེ་ཚོ་དཔེར་ན་ཐུག་ག་ལ་འགྲོ། ཨོ་དེ་འདྲ་འདྲ་བོ་བྱས་ནས་ད་ཁོ་གི་ལོ་ལྔ་དེ་དཔེར་ན་ཅིག་ཡང་བསྐྱར་ལོ་ལྔ་དེ་དེ་འདྲ་བྱས་ནས་འགྲོ་ཡ་རེད་དོ། མི་དེ་ལ་ངོ་ཚ་ཡ་ནི་ཁྱོན་ནས་ཡོད་མ་རེད། བོད་པ་ཚོས་ཁ་ནས་དཔེར་ན་མར་དཔེར་ན་སྐད་ཆ་བཤད་པའི་སྐབས་སུ་ཚིག་དེ་སྤྱི་པ་ལ་ཕན་ཐོགས་ཡ་རེད་འདུག་དང་མི་འདུག་བསམ་བློ་ཡག་པོ་བཏང་དགོས་རེད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་ཅེས་ལ། དང་པོ་ཁོ་རང་ཕར་ཁོ་རང་དཔེ་བཞག་ཁོ་རང་གི་ད་ལྟ་བར་དུ་དཔེར་ན་འདས་པའི་ལོ་ལྔའི་ནང་ལ་ཁོས་ཀྱི་ཆོལ་ཁ་གསུམ་ཆ་བར་དུ་ལ་དཔེར་ན་ཅིག་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡ་གི་སྐད་ཆ་ག་ཚོད་བཤད་ཡོད་རེད། ཁམས་པ་ལྐུགས་པ་ཡིན་རབས། ཁམས་པ་འདི་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་ཀྱི་འགྱུར་བ་འགྲོ་བ་དེ་རྩ་བ་ཉིད་ནས་ཧ་གོ་གི་མེད་རབས། འོ་དེ་འདྲ་བཤད་ནས། ད་རྗེས་ལ་ང་ཚོ་དཔེར་ན་ཅིག་བཀུར་འོས་སྤྱི་འཐུས་རྣམ་པས་སྤེན་པ་ཚེ་རིང་ལ་དཔེར་ན་སྐྱོན་བརྗོད་བྱས་ནས། ཨེ་ནི་ཁམས་པ་འདི་འདྲ་བྱས་ད་ཅིག་ལྐུགས་པ་རེད་ལབ་ཡ་ད་འདི་འདྲ་བྱས་པའི་སྐབས་སུ་དེ་ཁམས་པ་ལྐུགས་པ་མ་རེད། ཁམས་པའི་ནང་ལ་མཁས་པ་ཡོད་རེད། ད་ལྟ་བར་དུ་དངོས་གནས་ཁོ་རང་ཁམས་པའི་ནང་ལ་ཅིག་མཁས་པ་དེ་འདྲ་མང་པོ་བྱུང་གི་ཡོད་རེད་དངོས་གནས། དེ་འདྲ་འདྲ་བོ་བྱས་ནས་ད་ཅིག་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་པའི་སྐབས་སུ་ངས་ཡང་ཁམས་པ་གཅིག་པོ་དེ་ལབ་རྒྱུ་མ་བྱུང་། ཨ་མདོ་ལབ་པ་རེད་དེ་ཟེར། ཨ་དེ་ཡང་མི་གཅིག་གིས་བློ་རྒྱབ་བྱས་ནས་དེ་ནས་ཨ་དེ་ཁྱོད་ཚོ་གིས་མ་གོ་བ་རེད། ད་གཏམ་འདྲ་མ་བིན་རྐྱང་བཤད་ནས། དེ་ནས་ཁོ་གིས་ད་ཁམས་མདོ་ཁམས་པ་དང་དཔེར་ན་ཅིག་ཁམས་པ་དང་ཨ་མདོ་གཉིས་དེ་དཔེར་ན་ཅིག་འཛམ་བུ་གླིང་གི་དཔེར་ན་ཅིག་རོ་ཨ། ཆབ་སྲིད་ཀྱི་དཔེར་ན་འགྱུར་ལྡོག་འགྲོ་གི་ཡོད་པ་དེ་ཧ་གོ་གི་མ་རེད། དེ་ནས་ཨ་མདོ་དང་ཁམས་པ་གཉིས་ལྐུགས་པ་རེད་ལབ་པ་ཡིན་ན། དེ་སྐད་ཆ་དེ་གིས་ང་ཚོ་སྤྱི་ཚོགས་ལ་ག་རེ་ཕན་ཐོགས་རེད། དེ་ག་རེ་ཕན་ཐོགས་རེད། ཕན་ཐོགས་རེད་པས། དང་པོ་སོ་སོ་གི་སྐད་ཆ་བཤད་རྒྱུ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། ད་ཁོ་རང་གི་ལོ་ལྔ་དེ་དངོས་གནས་ཁོ་རང་ལོ་ལྔའི་ནང་ལ། ད་ཅིག་འདས་པའི་ལོ་ལྔ་དེ་ནི་སྟོང་པ་སྟོང་རྐྱང་འགྲོ་ཚར་བ། མི་དགོས་ས་མ་བིན་ཡག་ཐག་ཆོད་བཤད། སྐྱབས་མགོན་རིན་པོ་ཆེ་དང་གཅིག་ཞུ་བོ་གཅིག་གིས་འཇོན་ཡོད་མདོག་དེ་ཅིག་ཤོག་གུ་གྲུ་བཞི་ལེབ་ལེབ་ཅིག་བསྟན་ཡོང་རེད། ད་ལོ་ལྔ་ཁོ་རང་གི་ལས་དོན་མེད་ནས་ཞུ་ཡོད་རེད། ག་རེ་ལས་སྡོམ་བྱེད། ག་རེ་ག་རེ་སྡོམ་རྒྱུ་དེ་ན། སྡོམ་ཡག་ཕར་ཞོག་དང་སྤོ་ར་པ་ནི་ཆེད་དུ་ཅོ་རྐྱང་རེད། དཔལ་འབྱོར་སྒོ་ནས་ནི་ཆེད་དུ་ཡོད་རེད་རོ། ཨ་ནི་ཆབ་སྲིད་ཐོག་ནས་གང་ཡང་འཇོན་ཡོད་མ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ད་དབུ་སྐོར་ཡག་ཐག་ཆོད་བཏང་། སྤེན་པ་ཚེ་རིང་ལགས་ཀྱི་མི་དེ་ཇོ་རིན་པོ་ད་དུང་ཅིག་ངོ་ཚ་གི་མེད་ཅོ། འཛམ་བུ་གླིང་གི་དཔེར་ན་འཆམ་འཆམ་འགྲོ་བ་རྐྱང་འགྲོ་དེ་ད་ཁོ་རང་ལོ་10་ནང་ལ་ཁོ་ཇོ་རིན་པོ་འཛམ་བུ་གླིང་དུ་ཁོས་སྐོར་ར་རྒྱག་གི་རེད་ད། ད་སྐོར་ར་རྒྱག་ཡོད་ར་ཁོ་ཅིག་ང་ཚོ་ཅིག་སྤྱི་འཐུས་རྣམ་པ་དེ་ཚོ་ལ་ནི་ཁོས་ག་རེ་མགོ་སྐོར་བཏང་ན་རེད་འདུག་བ། གྲོས་ཚོགས་ནང་ལ་ཞུ་ཅིག་ཁོས་ཞུ་བོ་ཅིག་བྱས་ཅིག་ན་ཞུ་བོ་ཅིག་ཆགས་ཤིག་སྒྲིག་བཅོས་སོང་། ཨ་རིར་ཁོ་ག་རེ་བྱེད་འགྲོ་རེད། ཨ་རིའི་དཔེར་ན་ང་ཚོ་གི་ད་ཅིག་ གསོལ་ཕོགས་ཅིག་རག་གི་ར། ཨ་རི་གི་དཔེར་ན་པེ་ཤག་ཅིག་རག་གི་ར། དེ་པེ་ཤག་དེ་ནི་ད་ལྟ་ངེས་མེད་འགྲོ་གི་རེད་དོ། རེད་དོ། ངེས་མེད་འགྲོ་གི་རེད་དོ། དེ་སོང་ན་ད་དེ་ངེས་མེད་ཡིན་དུས་དེའི་སྐོར་ལ་དཔེར་ན་སྐད་ཆ་བཤད་ཡོད་ན་ཁ་པར་ནང་ལ་སྐད་ཆ་བཤད་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ཕ་གི་ལ་ངེས་པ་ཁྱོན་ནས་མེད་ཆོག་ཆོག་ཕར་འགྲོ་སོང་ཚང་མ། ད་ནི་ཁོ་རང་བོད་མི་སྒྲིག་འཛུགས་ལ་པེ་ཤག་ཡོད་མ་རེད། པེ་ཤག་མེད་རིན་མེད་ཐོག་ལ་དཔེར་ན་ཁོ་རང་གི་ཡོངས་སུ་རྫོགས་པ་ད་ག་ས་དོན་དག་མེད་ས་རྐྱང་དཔེར་ན་འགྲོ་སོང་དང་འགྲོ་བསྡད་པ། ད་འཇར་མ་ནི་ལ་ཁོང་འགྲོ་ལ་ཁོ་ག་རེ་ལས་དོན་བསྒྲུབས་ཡོད་རེད། ལས་དོན་སྐར་མ་5་ཅིག་སྒྲུབ་ཡ་མེད་ཆོག་ཆོག་ད་ག་ས་དཔེར་ན་མི་ཐུག་ག་ལ་ཡོང་གི་ལ། ང་གཅིག་གཅིག་གཅིག་གི་དཔེར་ན་བོད་པའི་གི་པི་རི་སི་ཌེན་ཊི་ང་ཁྱོད་ཐུག་ག་ཡོང་གི་ཡོང་ན་འགྲིག་གི་རེད་ལ་མ་ཡོང་སུ་གཅིག་གིས་ལབ་གི་མ་རེད། ཐུག་ག་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཐུག་ག་ལ་འགྲོ་བའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དངུལ་འགྲོ་སོང་འགྲོ་གི་ཡོད་རེད། ཕར་པེ་ཤག་འགྲོ་སོང་བཏང་པ་ནང་བཞིན་ཚུར་ལ་པེ་ཤག་དེ་ལ་ཏོག་ཙམ་ཚུར་རག་དགོས་རེད། ཚུར་ལ་ང་ཚོ་ག་རེ་རག་གི་འདུག་ད། འདས་པའི་ལོ་5འི་ནང་ལ་ཁོས་འཛམ་བུ་གླིང་བར་ནས་ཆ་ཚང་སྐོར་ར་རྒྱབ་འགྲོ་ཚར་རེད། དེ་ནི་ང་ཚོ་ལ་ད་རྒྱབ་སྐྱོར་ག་རེ་རག་ཡོད་རེད། ངོ་ཚ་ཡ་མེད་ཀྱང་ད་དུང་ཅིག་ཁོ་ལ་དཔེར་ན་ཅིག་ཞུ་བོ་ཅིག་གིས་ཆེ་མཐོང་འགྲོ་བ་སྤྲད་བྱས་ན་དེ་ནི་དཔེར་ན་ད་ལྟ་དེ་སྤྱི་མཐུན་ཚོགས་པའི་དཔེར་ན་ད་ཅིག་ཚོགས་ཁང་དེའི་ནང་ལ་སྤེན་པ་ཚེ་རིང་གི་འུར་རྒྱག་ས་དེ་ནང་མི་དེ་ཚོ་ཞུ་བོ་ཅིག་ཁོ་ལ་འདི་བྱེད་ཀྱི་འདུག་ཨ། ང་རང་བྱས་ན་དུས་དུས་ཡར་ལངས་དགོས་རེད་བ། དེ་ནང་ནས་ཡར་ལངས་དགོས་རེད་བ། དངོས་གནས་ཁོ་རང་བོད་སྤྱི་པ་དང་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་མཁན་ཡིན་ན། ཨེ་ནས་སྤེན་པ་ཚེ་རིང་གིས་དཔེར་ན་ཅིག་སྲིད་སྐྱོང་གི་ཞལ་དེ་འདྲས་སུ་མར་ཐོན་སོང་། ང་ཚོ་གི་དཔེ་ཅིག་བོད་པའི་གི་དཔེར་ན་ཅིག་སུས་གི་ཁ་ནས་དཔེར་ན་ཅིག་ཚིག་ག་རེ་ཐོན་པ་ན་དེ་སྤྱི་པ་ལ་ཕན་ཐོགས་ཡ་རེད་དེ་དང་གནོད་ཡ་རེད། དེ་བསམ་བློ་བཏང་དགོས་རེད། དེ་བསམ་བློ་བཏང་དགོས་ཡོད་པ་ཡིན་ན། ཁྱོད་རང་གི་འདས་པའི་ལོ་5འི་ནང་ལ། ཨེ་ནས་ཁམས་པ་དེ་ཚོ་ལྐུགས་པ་རེད། ཁམས་པ་ལ་ནི་འཛམ་བུ་གླིང་གི་དཔེར་ན་ཆབ་སྲིད་ཀྱི་འགྱུར་ལྡོག་འགྲོ་བ་དང་ཧ་གོ་གི་མ་རེད། ཨོ་དེ་འདྲ་བྱས་ནས་སྐད་ཆ་བཤད་ཡ། དེ་ནས་ཁྱོད་རང་ཐོས་པ་ལ་བལྟ་དགོས་རེད་ཟེར་བ། དང་པོ་རང་ནས་ཁྱོད་རང་དཔེར་ན་ཅིག་སློབ་སྦྱོང་ཤེས་ས་མ་རེད་བསམ་སོང་དེ་འདྲ་ཡིན་ན་སློབ་གྲྭར་འགྲོ་རྒྱུ་ཡོད་མ་རེད། སློབ་སྦྱོང་བྱེད་རྒྱུ་ཡོད་མ་རེད། ཨོ་དེ་འདྲ་བྱས་ནས་ད་ཅིག་ཁོ་རང་གིས་ད་ལྟ་བར་དུ་དཔེར་ན་འདས་པའི་ལོ་5འི་ནང་ལ། ཨེ་ནི། ཁ་ངན་དེ་གི་དཔེར་ན་རོ། བོད་སྤྱི་པ་ལ་དཔེར་ན་ཕན་ཐོགས་ཡི་སྐད་ཆ་ག་བ་བཤད་ཡོད་རེད། ད་དེ་ཚོ་ཚང་མ། ཨེ་ནི། ཁྱོད་རང་གི་དཔེར་ན་ད་ཅིག་ཞག་ནས་ཐོན་ཆོག་གི་ཚིག་རེད། དེ་ཚོ་ང་ཚོ་བོད་དུ་བོད་སྤྱི་པ་ལ་ཕན་ག་ཚད་ཐོགས་ཡོད། དེ་ཚོ་བོད་སྤྱི་པ་ལ་ཕན་ཐོགས་ཡི་གི་སྐད་ཆ་རེད་པས། དེ་འདྲ་ཅིག་དངོས་གནས་བྱས་ནས་སྐད་ཆ་དྲི་བ་དྲི་དགོས་ར། མི་དགོས་སར་འབྲེལ་བ་ཁྱོན་ནས་འགྱུར་བ་མེད་ཅིང་འབྲེལ་བ་ཁྱོན་ནས་མེད་ཆོག་ད་ག་སེ་སྐད་ཆ་འདྲ་བོ་དྲིས། དེ་འོ་དེ་འདྲ་འདྲ་བོ་བྱས་ནས་སྤྱིར་བཏང་ཁོ་རང་ཡོད་མ་རེད་ད། ནིའུ་ཡོག་དང་ནིའུ་ཇར་སི་ནང་བསྡད་མཁན་གྱི་བོད་པ་མང་ཆེ་བ་དེ་ཚོ་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་རེད། དེ་ཚོ་ལ་སྤེན་པ་ཚེ་རིང་ལ་དེ་ཅིག་ཁོས་ག་རེ་བྱས་ནས་འགྲིག་གི་རེད་ཁོས། དངོས་གནས་ཁོ་རང་ཅིག་ས་ནག་མགོ་བསྒྱུར་ལོག་ནས་དཔེར་ན་ཁོ་འགྲོ་བསྡད་པ་ཡིན་ན་ཁོ་དེ། ཅིག་ཨ་རིའི་ནང་དུ་ཡོད་པའི་དཔེར་ན་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་པའི་བོད་པ་དེ་ཚོ་གིས་དེ་ནང་ནས་དཔེར་ན་དག་སྣང་ཇག་ཚོགས་དེ་ཚོ་གིས་སྤེན་པ་ཚེ་རིང་ལ་རྩ་བ་ཉིད་ནས་ཁོ་རང་ཅིག་བོད་དང་བོད་སྤྱི་པ་དེ་ཚོ་དཔེར་ན་སེམས་སུ་བཅངས་བྱས་ནས་རོ་བ། སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱེད་ཀྱི་མ་རེད། སྤེན་པ་ཚེ་རིང་ལ་དྲི་བ་དྲི་གི་མ་རེད། ངོ་ཚ་ཡས་མི་སྐྱོ་ར་སྤེན་པ་ཚེ་རིང་ཁོ་རང་ལ། ཁོ་ད་དུང་སྲིད་སྐྱོང་ཡིན་ལབ་རེད། གཡོ་སྒྱུ་ཁྲམ་གསུམ་རྐྱང་བྱས་ནས་འགྲོ་ན་ག་བ་ཡིན་ན་མ་བིན་རྐྱང་བཤད། ཧམ་བཤད་རྐྱང་འགྲོ་ན་ཧམ་པ་ཆེན་པོ་འདི་ཚོ། ཁོ་རང་གིས་ད་ལྟ་བར་དུ་དངོས་གནས་བོད་སྤྱི་པ་ལ་དཔེར་ན་ཕན་ཐོགས་ཡི་གི་སྐད་ཆ་ག་ཚོད་བཤད་ཡོད་རེད། ད་དུང་ཁོས་ཅིག་བསླབ་བྱ་འདྲ་བོ་རྒྱག་ཡ་བྱས་ན་ངོ་ཚ་ཡས་མི་སྐྱོ་ར། ཡོག་རིན་པ་ལ་སོང་། རྩ་བ་ཉིད་ནས་ཁོ་རང་ད་ཅིག་ངོ་ཚ་བཀའ་ཁྲི་མི་གཉིས་ལ་གཉིས་ཀྱི་དཔེར་ན་ད་མི་ངན་དེ་འདྲ་ཡིན་ནི་ཡ་བཞག་ཚར་བ་ལས་ཀ་དེ་མ་གཏོགས་ཡོད་མ་རེད། ད་དུང་དེའི་ནང་ཡོད་པའི་ཨ་རིའི་ནང་ཡོད་པའི་བོད་པ་དེ་ཚོ་ཚང་མ་མགོ་འདྲ་བོ་ཅིག་སྒུར་ནས་ཞུ་བོ་གཅིག་གི་ད་ཅིག་སྲིད་སྐྱོང་དངོས་གནས་ཁོ་རང་ཅིག་བོད་དང་བོད་སྤྱི་པ་ལ་དངོས་གནས་ཁོ་རང་ཕན་ཐོགས་མཁན་གྱི་མི་ཡག་པོ་ཞུ་གི་ཅིག་ནི་ཡ་དཔེར་ན་བསྡད་བྱས་པའི་འདི་བྱེད་ཀྱི་འདུག་ཨ། མི་ངན་དེ་ལ་ཇོ་རོང་པ་ལ་སོགས་པ། ང་འདྲ་བོ་ཅིག་ཨ་རི་ཡོད་ནས་ཇོ་རོང་པ་ལ་སོགས་ཡར་ལངས་བྱས་ནས་ངས་ཁ་ཐུག་ཁོ་རང་མར་དྲི་བ་དྲིས་ས་རེད། སྐྲག་ཡ་ག་རེ་ཡོད་རེད། སྨྲ་བརྗོད་རང་དབང་ལ་ཉེ་དུ་ཡོད་རེད། དེ་སྨྲ་བརྗོད་རང་དབང་རེད། སྐད་ཆ་དྲི་དགོས་རེད་ནི། ད་ལྟ་བར་སྤེན་པ་ཚེ་རིང་ཁྱོད་རང་གི་རོ། སྲིད་སྐྱོང་ཁྱོད་རང་གི་ཁ་ནས་དཔེར་ན་བོད་སྤྱི་པ་ལ་ཕན་ཐོགས་ཀྱི་དཔེར་ན་གི་ཚིག་ག་རེ་ཐོན་ཡོད། ཧམ་བཤད་འདྲ་བོ་རྐྱང་བྱས་ནས་འགྲོ་བསྡད་ཀྱི་འདུག་བ། ཨོ་དེ་འདྲ་སོང་ཙང་། ཨོ་དེ་འདི་བཤད་ཡ་ཆེད་དུ་དོན་ཡིན་པ། དེ་སོང་ན་འདི་བརྒྱུད་སྐུར་མང་རུ་བྱེད་ར་བརྒྱུད་སྐུར་གང་མང་མང་བྱེད་ར་བྱེད། སྤེན་པ་ཚེ་རིང་ཁོ་རང་གི་ཁ་ནས། ཡིན་ཅི། ང་ཚོ་བོད་པ་གི་དཔེར་ན་ཅི་རོ། བོད་རིགས་སྤུན་ཟླ་ཁ་ནས་དཔེར་ན་ཚིག་ཐོན་པའི་སྐབས་སུ། དེ་ལ་བོད་སྤྱི་པ་ལ་ཕན་ཐོགས་ཡ་དང་གནོད་ཡ་རེད་ཤག་དཔེར་ན་བརྟག་དཔྱད་བཏང་དགོས་ཀྱི་ཡོད་ན། ཨ་ནི་སྤེན་པ་ཚེ་རིང་ཁོ་རང་གི་ཁ་ནས་མ། ཚིག་དེ་ཐོན་པའི་སྐབས་སུ། དེ་བོད་སྤྱི་པ་ལ་ཕན་ཐོགས་ཡ་རེད་ཤག་དེ། གནོད་ཡ་རེད་ཤག་རོ། དེ་ཡང་བརྟག་དཔྱད་ཡག་པོ་བཏང་བྱས་ནས་བསམ་བློ་ཡག་པོ་བཏང་བྱས་ནས་ཨ་ནི་སྐད་ཆ་བཤད་དགོས་རེད་སོགས་དེ་ངས་ལབ་ཡིན་ད། ཨོ་ལགས་སོ། ད་དེ་མ་གཏོགས་ལབ་ཡ་མི་འདུག།